ཨོ་ད་ག་ཤི་སླེབས་སོང་། ག་ཤི། ཚེ་ངའི་བུ། ཨ་མ་ཚེ་རིང་ལོ་ཅག་ག་ག། Very good. ག་ལེ་ག་སོང་། ཨ་ཙི། ཨ་མ་ཀེབ་སི་ཀེབ་སི་ཉོར་ད། རང་ཚོ་ཀེབ་སི། ག་ཅི་ལེ་ཆགས་སོང་། ཕོ་སི་ཊ་མ་རེད། ཕ་འགྲོ་སོང་། དངུལ་རྩིས་གཞན་པ་ནང་ལ་འགྲོ་སོང་མ་རེད། ཨ་ཅག་གི་ཨ་མ་ནི་ཨ་ཅག་གི་ཨ་མ་ནི་ཁྱེད་ཡོད་མ་རེད། གཞན་པ་ནང་ལ། གཙོ་བོ་དེ་ད། དེ་དེ་མ་རེད། ཨོ་ཅི་ད་ནི། དེ་ཨ་སུ་ཡོད་ནང་ལ་འཇུ། ཨ་སུ་ཧ་གི་ཅིག་པོ། Good. ཨོ་ད་ང་ཚོ་དེ་KFC་ཨོ་ཌར་བྱས་ཚར་རེད། སླེབས་ཚར་སོང་། ཨ་ནི་ང་ཚོ་ག་ཤི་བན་བསྡད་ཚར་སོང་། ད་ང་ཚོ་དེ་ཨོ་པན་བྱས་ནས་ཟ་ཡ་བྱེད་ཀྱི་ཡིན། ད་ཨོ་པན་བྱེད་ད་སྐར་མ་ག་ཤི། བསྡད་ཤོག་ད་ཁྱེད་ཚོ་འདི་གི་ཁམ་ཟ་ཡ་བསྡད་ཤོག་ཟ་ཡ་ག་ཤི་བསྡད་ཤོག་ཝའི། འདི་ག་རེ་འདུག That's biryani. त त यहाँ गाउ बनाइछ यसले फेरि। हेर त, ठोकेर फुल्लेछ पनि। कहाँ ठोक्यो? रिसो। खालि गाउ बनाउँछ। Yes, this is rice. That is rice. That's biryani. Biryani. འདི་ཀིམ་ཅི་ད་རིང་ང་ཚོ་ཟོར་ད། Chicken pizza. Wow, chicken pizza. Our main thing, French fries. Two French fries. And our last main thing, chicken. Chicken. Wow. And two things are there. Chocolate. Chocolate cake. ཞིམ་པོ། གང་ཟ་གི་ཟ་ཡ། French fry. ཨ་དེ་ལ་ཙི་མོལ་གཅིག་ཟོས་དང་། ག་ལེ་ཟོས་ཡ། ག་ཤི། Open for. ཞིམ་ཤོས་ད་འདི་རེད། ཨོ་དེ་ད་རིན་ཆེན་དང་ཨ་ཀི་ལ་དེ་ཚང་མ་ཌེ་ཀོ་རེ་ཤན་ཕེ་ཀོ་རེ་ཤན་ཕེ་ཀོ་རེ་ཤན་ལ་རེད། ཨ་མ་ཨ་མ་མ་ཏྲ་ཏོ་ཏོ་ཏོ། པི་རིན་སེ་སི་ད་པི་རིན་སེ་སི་ཆགས་འདུག་གི་ཏྲ་ཏོ་ཏོ་རྒྱལ་བ་བྱམས་པ། མོ་རང་མོ་རང་བི་ཛི་ཆགས་བསྡད་འདུག་མེ། དེ་ལ་ཨ་ཀི་ལ་ཨོའི་རིན་ཆེན་སེ་ཧེ་ལོ་གོ་ན། ཨོ་ཁེ་ད་ང་ཚོ་ཕའི་ནལ་ལི་ཚང་མ་རེ་ཌི་ཆགས་ཚར་སོང་། ཨ་ནི། ཨ་ཡ། ཨ་ནི་ག་ཤི་ཟ་ཡ། ཨོ་བསྟན་ཆོག་ཨོ་ཁེ་ཨོ་ཁེ་ད་ང་ཚོ་གཏུག་པོ་མ་རེད། བཏང་གོ་ཨོ་ཁེ། Happy birthday to you. Happy birthday to you. Happy Happy birthday, dear Gashi. Happy birthday to you. May God bless you. ཡེ། ཨ་མེ་ཚེ་རིང་། ལོ་བརྒྱ་ལོ་བརྒྱ་ཨ་མེ། འདི་མཆོད་པ་ཕུལ་ཡ་ལ་ལ། Happy birthday. Happy birthday. Happy birthday. ཁ་ཤེག་ཅིག good. Good boy ཆི་གུ་ལ་སྟ་good ཨ་སུ་ཡི་ཁ་ལ་good boy ཆགས་དགོས་རེད་ལབ་འདུག་ད། एकदम ह्यान्डसम हुनु। पढ्नु पढ्नु लास्टमा छौ गर्नु त। काम गरेन है, ན་རེ། ད་ང་ད་ཚོ་རེ་ལ་ཡོད་དོ། Please माफ कर दियो मेरे को, मेरे को माफ कर दो। मेरो कानको पनि हेर्न फुट्यो, झऱ्यो, अघि बिहान लगाइरहेको थिएँ। Happy birthday, ཨ་མེ་ཚེ་རིང་ལོ་བརྒྱ་དགའ་དགའ། नरोइ अब। हो, मैले भने रुँदैछ फेरि यो। आलु सुन्छ त। यिनीहरू हेर्न दुईजना। आलु खान अब तिमीहरू। भिडियो। ད་ང་ཚོ་འདི་ག་ལ་རེད། བར་ཌེ་ས་ཌེ་ཚང་མ་ཚར་སོང་། ར་ས་རུབ་ཚར་སོང་། ཨ་ནི་ད་ང་ཚོ་འདི་འགྲུལ་པ་ཆེ་ཤོས་ད་མེན། རིན་ཆེན་ཨ་ཕ་ཛ་ནས་རེད་འོ། ཨ་ནི་བཱའི་བཱའི་གོ་ན། एकदम दामी मिठो मिठो बनाएछ यसले हो। Yummy yummy. ल, ल, बाई। अघिल्ला, अघिल्ला पनि ढेर रे। By by. अघिल्ला पनि ढेर रे। Okay, by, by, by. ल, अघिल्ला खालि जुलो। सँग लैजाउँ अघिल्ला। त दाल छैन। No, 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 फाटो। ཨོ་ཁེ། ཨ་ནི་ཁོང་ཚོ་འགྲོ་ཚར་སོང་ར། ད་ང་ད་པེ་ནི་ཡོད། ད་པེ་ནི་ད་ང་ཚོ་ཏིས་དེ་གི་ཡིན་ར། ཨོ་ཨ་ནི་ད་ད་རིང་གི་བི་ཌིའོ་ད་ག་རང་ཡིན་ར། ཨ་ནི་ང་ཁ་ཅིག་ཏིས་བི་ཟི་རོ་ཆ་ནས་བི་ཌིའོ་ཨེན་བྱེད་ར་མ་སོང་ར། ཨ་ནི་ད་ལྟ་བི་ཌིའོ་ཨེན་བྱེད་ལ་འདི་བྱེད་ཡིན་པ། བི་ཌིའོ་ཆུང་ཆུང་ཞིག་བཟོ་ཡིན་པ། ཨ་ནི་ཁ་ཅིག་ཁོ་སླེབས་འདུག་བ་ལ་ཁ་ཅིག་དགོང་དག་ར། ཨ་ནི་འདི་བྱས་ནས་ཁོ་དགོང་དག་སླེབས། འདི་དགོང་དག་དེ་ལ་ང་ཡི་པི་ཛ་འདྲ་བོ་ང་ཡི་མ་ནིང་ཇོ་ཁོ་ལ་ཟ་ཡ་བྱེད། འདི་པི་ཛ་འདྲ་བོ་ང་ཨ་ནི་ཁོ་པི་ཛ་འདྲ་བོ་ཟ་བྱེད་པ། ཨ་ནི་ཁོ་འདི་སང་ཉིན་ཞོགས་ཀས་དེ་ལ་ཡང་ལོག་ལོག་ག་རང་འདི་ཚང་མ་ལོག་ག་ལོག་ག་འདི་བྱེད་པ། ཁ་ལེ་ར་དམ་ཡིན་པ། ཨ་ནི་འདི་འདུག་ཨ་ནི་ཁོ་དགོང་དག་པི་ཛ་ཟ། ཨ་ནི་སང་ཉིན་ཞོགས་ཀས་དེ་ལ་ཁོ་ཡང་ད་ཁོ་བར་ཐ་ཌེ་ཡ་ནོ་བེམ་བར་ཏ་རིག་1་ལ་རེད། ཁོའི་སྙིང་རྗེ་ང་ལ་སློབ་གྲྭ་ལ་ཡོང་རོགས་བྱེད། ཀེག་དང་དེ་ཚོ་ཁྱེར་ནས་ལབ་ནི་ར། གཞན་མིན་ན་ཁོ་ཆུ་ཊི་བཞག་དགོས་ར། ཨ་ནི་ཆུ་ཊི་ད་བཞག་གི་མེད། ཁ་ཅིག་ན་ད་སློབ་སྦྱོང་ལ་ཁོ་ལ་ཏེས་དཀའ་ལས་ད་བར་བར་ཆུ་ཊི་གི་ལས་ཡག་པོ་མི་འདུག་ར། འོ་བྱས་ནས་ད་ད་ལོ་བར་ཐ་ཌེ་མ་བཏང་ལོ་ལ་ཡིན་པ་ཁོ་ལ་སྙིང་རྗེ། ཁོ་སེམས་པ་སྐྱོ་ནས་མིག་ཆུ་འགྲོ་བཏང་ནས་མེད། ནི་མ་ལོ་བོ་ནས་ཨ་མ་ཡི་བར་ཐ་ཌེ་བཏང་མ་སོང་། ད་ལོ་བོ་ནས་སྙིང་རྗེ་ཨ་མ་ཡི་དེ་འདྲ་རང་བཞག་གི་འདུག་ལབ་ནི་མེད། ངས་ཙེ་བར་ཐ་ཌེ་འགྲོ་ད་མ་བཏང་ག་དྲན་ས། ཁར་བར་ཐ་ཌེ་བཏང་དགོས་རེད། ད་ཆེན་པོ་ཆགས་སྤུ་གུ་ཡི་ཆེན་པོ་ཆགས་ཀྱི་ཆགས་ཀྱི་འགྲོ་དགོས་རེད། ཁར་བར་ཐ་ཌེ་བཏང་དགོས་རེད་དྲན་ས། ཁོ་ཡི་ཙི་ནི་སེམས་པ་ལ་བཞག་བཞག་འདུག་མེད། ནི་མ་ལོ་བོ་ནི་བར་ཐ་ཌེ་བཏང་མ་སོང་ཨ་མ་ཡི་ངས་ཅི། ཨ་ནི་ད་ལོ་བོ་ནི་ནི་རང་བྱས་སོང་ལབ་ནི་མི་ང་ཚོ་མིག་ཆུ་བཏང་གི་འདུག་ད་སེམས་པ་བློ་བདེ་མ་སོང་མེད། སེམས་པ་ཡི་བཅོས་སམ་འདི་ག་ར། ད་ཁོ་ཡི་སློབ་གྲྭ་ལ་ཡོང་རོགས་བྱེད། སློབ་གྲྭ་ལ་ཡོང་ཡ་ད་དཀའ་ལས་ཁག་པོ་འདུག་ར། ཁ་ཅིག་ན་ཛ་ཡ་གི་སློབ་གྲྭ་པ་ནི་ཡོད་རེད། ཡང་ཛ་ཡ་སློབ་ནི་ཨེབ་སེན་བཞག་དགོས་རེད། ཁོ་སློབ་ནི་ཨེབ་སེན་བཞག་དགོས་རེད། ཕར་འགྲོ་དགོས་ཚུར་འགྲོ། འདི་ག་ལ་ང་གཅིག་པུ་རེད། དེ་ཁམས་ཀྱི་མི་འདུག་མེད། ཨ་ནི་ཁམས་ཀྱི་མི་འདུག་མེད། དཀའ་ལས་ཁག་པོ་ཆགས་ཀྱི་འདུག་ང་ལ་ར། ཨ་ནི་དེ་ཁྲིད་བྱས་ངས་ཁོ་ལ་སྙིང་རྗེ། ད་ཁྱོད་བར་ཐ་ཌེ་ཏ་རིག་ཡིན་ཡ་ད་སྙིང་རྗེ་ཏ་རིག་1་ལ་ར། ངས་ཁྱོད་ཏ་རིག་1་ཉིན་མོ་དེ་མ་བཏང་ལོ་ལ། ཡང་ཁྱོད་རང་ད་དི་ཝ་ལི་ཆུ་ཊི་སླེབས་ཀྱི་ར་ལ། ཡང་དེ་དུས་ཨ་མ་ཁྱོད་ལ་ཀེག་གཏུབ་ནས་བར་ཐ་ཌེ་ཆུང་ཆུང་ཞིག་བཏང་དགོས་ལོ། འགྲིག་གི་ར་ལ། ཡང་ད་ཁོའི་སྙིང་རྗེ་འོང་འོང་ལ་ས་ང་བློ་བདེ་སོང་མེད། ཁོ་སྙིང་རྗེ། ཨ་ནི་དེ་ནས་ཁོ་ད་དི་ཝ་ལི་ལ་བཏང་དགོས་དགོང་དག་བི་ཌི་ཡོ་ལ་སྟོན་ས་དགོང་དག་ཁོ་སྙིང་རྗེ། ཁོ་རང་ཚོ་རོགས་པ་གི་མོ་ཊ་ལ། སློབ་གྲྭ་ཁོང་ཚོ་གཅིག་པ་ཡོད་ཀྱི་མོ་ཊ་ལ་སླེབས་ར། ཨ་ནི་ཁོ་སླེབས་ནང་འདི་སང་ཉིན་རང་མགྱོགས་པོ་མགྱོགས་པོ་ངས་བར་ཐ་ཌེ་ཞིག་བཏང་བྱས་མ། ཁ་ཅིག་ལ་ནི་དི་ཝ་ལི་གི་མི་ཚང་མ་བི་ཛི་ཡིན་དགོས་ར། སོ་སོ་སོ། ཨ་ནི་འདི་བྱེད་ཡ་ནང་ཚང་མ་རོགས་བྱེད། ཁ་ད་མང་ཆེ་རྒན་འགྲོ་གི་མང་ཆེ་བྱེད་ཀྱི་རེད། བོད་པ་ཡིན་རྒྱ་གར་ཡིན་ཚང་མ་ཡི་བྱེད་ཀྱི་རེད་ར། དེ་དི་ཝ་ལི་དི་ཝ་ལི་ལ་ནི་དེ་འདྲ་ཞིག་སྣ་ཚོགས་བྱེད་ཀྱི་མ་ད་ལག་ཤི་མི་པུ་ཇ་ནི་མང་ཆེ་བརྩི་གི་རེད་ར། དེ་འདྲ་ད་ཨ་ནི་ཚང་མ་བི་ཛི་འགྲོ་ཡོང་གི་ར། འོ་དེ་བྱས་ན་ནི་ངས་ཚེ་ད་འདི་མ་ག་ལེ་དི་ཝ་ལི་མ་ཚུགས་ནས་ལ་ད་ཁོ་སླེབས་པ་དང་ལམ་སང་ནི་བྲེལ་ལ་བྲེལ་ལ་ལ་མེད། ཞོགས་ཀས་དེ་ཁག་པོ་བྱེད་ཡོད་མ་རེད། ད་ང་ཚོ་ང་ཨ་རྒྱུད་ལ་ཉི་མ་གཅིག་ནས་སླེབས་སོང་། ངས་ཉིན་གཅིག་སྐད་བཏང་ཡོང་པ་མོ་ལ། ང་ཚོ་ཞོགས་ཀས་ནས་ཉིན་གུང་བར་དུ་ཁག་པོ་བྱེད་མ་བསྡད་དེ་ར། ད་ཁ་ལ་འགྲོས་པ་ནི་ཡོད་མ་རེད་ཞེ་དྲག་འོ་ནང་གི་མི་ཆུང་ངུ་འདྲ་རེད་པས། ཨ་ནི་ཀེག་ནི་ཨོན་ལའིན་ང་བཞག་ཡིན་པ་ནི་ཆེ། ཨ་ནི་ཉིན་གུང་ད་ཁ་ཕྱེ་ཡོད་པ་རང་ཚོ་ད་ག་རང་ནང་ལ་བསྡད་དེ་ར། འགའ་ཤས་ཡིན་ད་ངས་བར་ཐ་ཌེ་བཏང་གི་མ་རེད་ལབ་སོང་མེད། ངས་བཏང་གི་རེད་ལབ། ཨ་ན་ཨ་མ་ང་ཚོ་ད་ཁག་པོ་བྱེད་ཀྱི་མི་འདུག་གྲ་སྒྲིག་འདྲ་བྱེད་ཀྱི་མི་འདུག་ལབ་སོང་། ངས་ཀེག་གཏུབ་པའི་གཅིག་པུ་ར་ནི་ཁ་ལག་ཅིག་བཟོ་ཡ་རེད། ཨ་ནི་དེ་ཏིས་ཏིས་བཟོ་ཡ་རེད། འདི་ད་ཁ་བྲེལ་ལ་ཡོད་མ་རེད། ཨ་མས་ཨ་མ་དགོང་དག་ལམ་སང་བཟོ་བཞག་གོ་ལབ། ཁོ་སྙིང་རྗེ་ཁོ་ཌའུཊ་ཆགས་འདུག་མེད། ཨ་མ་ང་ཚོ་ཁག་པོ་བྱེད་ཀྱི་མི་འདུག་མེད། ཨེག་སའི་ཊིང་སྟོན་གྱི་མི་འདུག་ཨ་ནི་ཁོ་བར་ཐ་ཌེ་བཏང་གི་ཡོད་མེད་ལ་ཁོ་རང་ཁོ་རང་ཀོན་ཕིའུ་སི་འདྲ་ཆགས་འདུག་མེད་སྙིང་རྗེ། ཨ་ནི་ངས་ཉིན་གུང་ཇབ་ཆགས་ས་དེ་ནས་ངས་མགྱོགས་པོ་མགྱོགས་པོ་ད་དེ་ནས་ཧང་སང་ནས་ཁ་མ་ཅི་ཀན་འདི་ཚོ་ཕ་རའི་བྱས་ཁ་ལག་ཅིག་བཟོས་ཡིན་པ། ད་ག་རང་རེད་སྙིང་རྗེ། མེན་ད་ཀེག་ང་ཡིན་པ། ཨ་ནི་ཁོ་ཀེག་གཏུབ་པའི་ར་ན་ཁོ་རང་དགའ་ཐག་ཆོད་འདུག་འདུག་མེད། ཀེག་གཏུབ་གཏུབ་སྙིང་རྗེ་སྤུ་གུ་དང་སྤུ་གུ་རང་ར། ཨ་ནི་ཀེག་གཏུབ་གཏུབ་ཡིན་པ། ཨ་ནི་དེ་ནས་འགྲམ་འགྲམ་ལ་སུ་ཡོད་དེ་ཚོ་རང་སྐད་བཏང་ཡིན་པ། ཨ་ནི་དེ་ནས་ཁོ་རང་དགའ་ཐག་ཆོད་ད་ཁོ་རང་དགའ་ན་འགྲིག་རེད་མ་རེད། ཨ་ནི་དེ་འདྲ་རོ་རེད་སྙིང་རྗེ། ཁོ་རང་དགའ་སོང་། ང་རང་ཡི་བློ་བདེ་སོང་ར། ལ་རྒྱ་འདྲ་བོ་ཆགས་སོང་ར། ཁོ་རང་སྙིང་རྗེ་ད་ཨ་མ་ཤི་སོང་ལབ་ཅིག་ད་ཆགས་ཀྱི་ར། དེ་དྲན་ནི་མེད། ཨ་ནི་དེ་འདྲ་འདྲ་བོ་རེད། ཨ་ནི་འདི་སང་ཉིན་ཉིན་མོ་དེ་ལ་བར་ཐ་ཌེ་བཏང་། ཨ་ནི་དེ་ནས་འོ་དེ་རང་གི་བར་ཐ་ཌེ་བཏང་། ང་རང་ཚོ་དགོང་དག་སླེབས་ཀྱི་ཁོ་དགོང་དག་སླེབས་ནས་ཀེ་ཨེཕ་སི་ཟ་རྒྱུ་དེ་ཚོ་རང་བི་ལོག་རེད་ད། ཨ་ནི་དེ་འདྲ་འདྲ་བོ་རེད་སྙིང་རྗེ། ཨོ་ཁེ། ཨ་ནི་ད་ད་རིང་ད་ད་རིང་ལ་ད་རིང་གི་བི་ལོག་ད་ང་ད་ག་རང་ལུས་ར། ཨ་ནི་སང་ཉིན་གྱི་བི་ལོག་དེ་ང་གཅིག་བྱས་ན་ནི་ད་ཁོང་དེ་དི་ཝ་ལི་རེད་ར། བ་ཛ་པེ་ད་ལོག་པ་དེ་ཚོ་ཨ་ནི་འདི་ར་ནི་ཁོང་ཚོ་སྤུ་གུ་ལ་སྤུ་གུ་གཉིས་ལ་ང་འཆམ་འཆམ་ཁྲིད་ག་དྲན་ས་ར། དགོང་དག་གཅིག་བྱས་ན་ང་སྤུ་གུ་གཉིས་ལ་ད་ག་བ་ཛ་འཆམ་འཆམ་ཁྲིད་ཀྱི་ཡིན་ར། འགའ་ཞིག་གིས་ད་ང་ལ་པ་ཏྲེ་ཀ་ཉོ་རོགས་བྱེད། ཨ་མ་པ་ཏྲེ་ཀ་ངས་པ་ཏྲེ་ཀ་པར་གི་མ་རེད་ལབ་ཡིན་པ། ལག་པ་དེ་ཚོ་མེད་པ་འགྲོ་གི་རེད། འདི་པ་ཏྲེ་ཀ་པར་གི་མ་རེད་ལབ་ཡིན་པ། པི་ལིས་ཨ་མ་པ་ཏྲེ་ཀ་ཆུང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 ་ཨིན་འདྲ་ཨིན་འདྲ་ཚོ་ཁ་ལར་འདི་ལ་དྲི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 ལ་ད་ལ་ཤུན་གི་པ་ཏྲེ་ཀ་ལ་སེ་ཁྲག་ཁྲག་ཁྲག་བྱེད་ཡ་དེ་ཉོ་རོགས་ད་པི་ལིས་ཨ་མ་ལ། ངས་ལྟ་གོ་ལེ་དེ་འདྲ་ར་ན་དེང་སང་པ་ཏྲེ་ཀ་རག་གི་མ་རེད་ལབ་ཡིན། དེང་སང་པ་ཏྲེ་ཀ་དེ་ཚོ་བཙོང་ཆོག་གི་མ་རེད། པུ་ལིས་གི་འཇུ་ར་འོ་དེ་བཞིན་པ་ཏྲེ་ཀ་རག་གི་མ་རེད་ལབ་ཡིན་ན་ད་ངས་ཨ་མ་ཅེག་བྱེད་གོ་ལེ་ར་ན་ཉོ་གོ་ལབ་ཡིན་པ་ད། ཨ་ནི་ད་དེ་འདྲ་རོ་རེད། ད་རིང་གི་བི་ལོག་ང་ད་ག་རང་བླུག་གི་ཡིན། སང་ཉིན་ང་ཚོ་བ་ཛ་དགོང་དག་བ་ཛ་འགྲོ་རྒྱུ་འཆམ་རྒྱུ་བླུག་གི་ཡིན། དེ་འདྲ་རོ་རེད། ད་རིང་ང་རང་བི་ལོག་ད་ག་རང་བཞག་གི་ཡིན། ཚང་མ་ཡི་དགའ་ན་please like and share, subscribe བྱེད་རོགས་བྱེད་ར། ཀོ་མེན་ཊི་བྱེད་རོགས་བྱེད། ཚང་མ་take care ར། Happy Diwali ཚང་མ་ལ། ཨ་ནི་okay, bye bye, see you in my next vlog, bye bye.